ང་ཚོ་གི་སྡེ་བ་ལ་ཁྲག་དཀའ་ངལ་འཕྲད་དེ་མང་པོ་བྱུང་། ད་ཁྲག་ཁ་ཤས་ཡང་ཁྲག་སྦྱིན་པ་སྤྲད་དགོས་བསམ་ན་གི་ཡང་སུ་སུ་ལ་སྤྲད་དགོས་ཡ་ཧ་མ་གོ་ཡ་ལྷག་ཡ་དང་། ཁ་ཤས་ཡང་ཁྲག་སྦྱིན་པ་ད་ཁྲག་དགོས་མཁན་འདི་ན་ད་སུ་འགྲམ་ནས་ལེན་དགོས་ཀྱི་ཡོད་འགྲོ་ཧ་མ་གོ་འདྲ་བྱེད་དུས་སུ་ང་ཚོ་གི་འདི་ལ་སྤྱིར་བཏང་རང་གི་འགན་འཛིན་ཕྱོགས་ལ་འདི་དཀའ་ངལ་ཅིག་འཕྲད། ཁྲག་དཀའ་ངལ་རོ་འཕྲད་བྱས་འདི་གི་རྗེས་ལ་ང་ཚོ་གི་ད་འགན་འཛིན་གྱི་ད་བསམ་བློ་རོ་ཞིག་སླེབས་བྱས་ནས་ནི་དེ་འདྲས་ཅིག་དགོས་ཀྱི་འདུག་བསམ་བསམ་རོ་དྲན་བྱས་ནི་ང་ཚོ་གི་ད་ཁྲག་སྦྱིན་པ་བཏང་མཁན་གྱི་རུ་ཁག་ཅིག་འདི་ད་2012ལ་ང་ཚོས་ཀྱི་འགོ་བཙུགས་བཞག་པ་ཞིག་རེད། སྤྱིར་བཏང་ད་ཁ་ཤས་ཀྱིས་ཁྲག་ཉར་ཡ་སོགས་པ་ཁ་ཤས་ཀྱིས་ཁ་ཐུག་སྤྲད་ལ་སོགས་པ་ཡོད་རེད། ནས་ང་ཚོས་ཀྱི་འདི་ག་ལབ་ན། སྤྱིར་བཏང་གི་ད་དང་བླངས་ཐོག་ནས་ཁྲག་སྦྱིན་པ་བཏང་གི་ཡིན་ལབ་མཁན་ཆོག་དེ་ཚོ་ཚང་མ་གི་ཐོ་གཞུང་བྱས། ཁོ་ཚོས་ཀྱི་ནི་ཁྲག་སྡེ་ཚན་ག་རེ་ཡིན་པ་དང་ཁོ་ཚོས་ཀྱི་ནི་འབྲེལ་བ་བྱེད་ས་གི་ཨང་གྲངས་ཡིན་ན་རེད། ཁ་བྱང་ཡིན་ན་རེད། དེ་འདྲས་ཀྱི་ཅིག་ང་ཚོས་ཀྱི་བསྡུ་རུབ་བྱས་ཤག་འདི་ང་ཚོ་ཉར་བསྡད་དགོས། ཉར་བྱས་ནི་དེ་ནས་སྨན་ཁང་གཞན་དག་ད་ཊན་ཊ་ཡིན་ན་རེད། ཛོ་ནལ་ཡིན་ན་རེད། བདེ་ལེགས་སྨན་ཁང་ཡིན་ན་རེད། དེ་འདྲ་ཅིག་གིས་ད་ང་ཚོ་ལ་ཁྲག་དགོས་འདུག་ལབ་ནས་ང་ཚོ་ལ་ཁ་པར་བཏང་བ་ཡིན་ན། ང་ཚོས་ཀྱིས་ནི་ཁྲག་སྦྱིན་པ་བཏང་གི་ཡིན་ལབ་མཁན་ཐོ་གཞུང་ཉར་བསྡད་རྒྱུ་ཅིག་རེད། དེ་ཚོ་སྡེ་ཚན་གཅིག་པ་གཅིག་པ་ཡིན་གྱི་སུ་ཡིན་པ་དེ་ཚོ་ལ་ཁ་པར་བཏང་། ཁ་པར་བཏང་ཅིག་ཁོང་ཚོ་ཕར་ཕྱོགས་སྤྲད་མཁན་ཚོ་ལ་ཡང་དུས་ཚོད་ཁོམ་གྱི་ཡོད་དམ་མེད་ང་ཚོ་ཅིག་ལྟ་དགོས་དགོས་ར། སུ་ལ་བཏང་ཅིག་ད་གཅིག་ལ་དུས་ཚོད་ཁོམ་གྱི་མི་འདུག་ལབ་ན་ཡང་གཞན་དག་ལ་ཁ་པར་བཏང་ཅིག་དེ་འདྲའི་བརྒྱུད་ཅིག་ང་ཚོས་ཁ་པར་བཏང་། ཁ་པར་གྱིས་ད་གཅིག་སྤྲད་ཀྱི་ཡིན་ལབ་མཁན་གྱི་ད་དང་བླངས་ཐོན་མཁན་བྱུང་སོང་ན། དེ་ང་ཚོས་ཀྱི་ཕར་སྨན་ཁང་ལ་ཁྲིད་འགྲོ། སྨན་ཁང་ལ་ཁྲིད་བྱས་ནི་སྨན་ཁང་ལ་ནི་ནད་པ་སུ་ལ་ཁྲིད་དགོས་ན་འོ་དེ་ལ་ཁ་ཐུག་བྱས་ནི་སྨན་ཁང་ལ་འགྲོ་བྱས། སྨན་ཁང་ཁོ་རང་ཡང་བརྟག་དཔྱད་བྱེད་སྟངས་རེད། འགྲོ་སྟངས་འགྲོ་ལུགས་མང་པོ་བྱས། དེ་ཚོ་ཚང་མ་རིམ་པས་བྱས་ང་ཚོས་ཀྱི་རོགས་པ་འདྲ་བྱེད་དེ་དགོས། སྤྱིར་བཏང་World Blood Donors Day ལ་ང་ཚོས་མཚམས་མཚམས་མཛད་སྒོ་ཆུང་ཆུང་འདྲ་ཚོགས་ར། འོ་འདྲ་མ་གཏོགས་གཞན་དག་ང་ཚོས་ཀྱི་World Blood Donors Day ཁོ་རང་ལ་དམིགས་བསལ་འདྲ་གང་ཡང་སྟོན་དགོས་མ་རེད། ད་ལོ་གང་ཚ་ང་ཚོར་ཐོ་གཞུང་ཡོད་པ་རེད། སྨན་ཁང་ག་ནས་ང་ཚོར་དགོས་འདུག་ལབ་ན་ང་ཚོས་དང་བླངས་འདི་ཁ་ཐུག་མར་ཁྲིད་འགྲོ་བྱས། དོ་བདག་ནད་པ་སུ་ལ་འཁྱེར་ན་འོ་དེ་ལ་ཁ་ཐུག་སྤྲད་ཡ་དེ་མ་གཏོགས་ང་ཚོ་ཡང་སྔོན་ནས་ལེན་བྱས་ནས་ཉར་བཞག་བྱས་འདི་སྤྲད། སྤྱིར་བཏང་ང་ཚོ་ལ་འདི་ཉར་ཡ་གི་ང་ཚོ་ལ་མཐུན་རྐྱེན་དེ་ཡོད་མ་རེད། དེ་བྱེད་དུས་སུ་ང་ཚོ་འདི་ཉར་འདི་གལ་ཆེ་གོ་མ་རེད། ཐད་ཀར་ཁྲག་ལེན་བྱས་ཨ་ནི་ནད་པ་ལ་ཁ་ཐུག་འདི་བྱས་བྱོས་ར། སྤྲད་བཞག་ནད་པ་ལ་ཕར་བཏང་བཞག་བྱས་འོ་དེ་པོ་བྱོས། སྤྱིར་བཏང་ང་ཚོས་ཀྱི་ད་ལས་ཁུངས་ཀྱི་མདུན་ལ་ང་ཚོས་ཀྱི་འདི་བོར་ཌི་ཡོད་རེད། ཨ་ནི་ཁ་ཤས་ཀ་ལ་ད་ཡར་མར་འགྲོ་བྱེད་དུས་འདི་བོར་ཌི་དེ་མཐོང་ཤེས་ང་ཚོ་རང་ཚུར་སླེབས་འདུག་ར། ཨ་ནི་ང་ཁྲག་སྦྱིན་པ་བཏང་གི་ཡིན་ལབ་བྱུང་སླེབས་འདུག་མང་ཆེ་བ་ང་ཚོ་ག་ལ་ད་ང་ཚོ་ཐེངས་དང་པོ་དེ་འགོ་བཙུགས་དུས་ང་ཚོ་ག་ལ་ན་ད་དགོན་སྡེ་ཁག་ཡིན་ན་སློབ་གྲྭ་ཁག་ཡིན་ན་ཚོགས་པ་ཁག་ཡིན་ན་ཚང་མ་ལ་རེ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 ་བྱས་ང་ཚོ་གི་ད་དུས་ཚོད་སྤྲད་རོགས་བྱེད་ལབ་བྱས་ནས་ཁོ་ཚོ་ང་ཐོ་གཞུང་དང་པོ་ཅིག་ང་ཚོ་2012ལ་འགོ་བཙུགས་དང་ང་ཚོ་ཐོ་གཞུང་འགོ་བཙུགས་ཡ་དེ་འདྲ་འདྲ་ཅིག་བཙུགས། ཐོ་གཞུང་འདི་བཙུགས་དུས་ང་ཚོ་ལ་མི་200མ་ཟིན་ཞིག་རག་ཡོད། ད་སོ་སོ་དང་བླངས་ཐོག་སྤྲད་ཀྱི་ཡིན་ལབ་ཞོར་འོ་འདི་ས་རག་ཡོད་ར། དེ་ནས་ང་ཚོ་ག་ཅིག་ལ་ད་དེང་སང་མང་ཆེ་ག་ལ་ན་ཁ་ཤས་ད་ནམ་བར་འགྱུར་བ་འགྲོ་ཡོད་རེད། ཁ་ཤས་ས་གནས་ལ་བསྡད་ཡོད་མ་རེད། བྱེད་དུས་མི་འབོར་རང་བཞིན་ཉུང་འགྲོ་དུས་ན་ནིང་ལོ་འགྲོ་ཕྱིར་ང་ཚོ་ནི་ཁྱབ་བསྒྲགས་རང་སྤེལ་ཡ་ཆེད་དུ་ཡང་ང་ཚོ་གི་དགོན་སྡེ་ཁག་དང་སློབ་གྲྭ་ཁག་ཚོ་སོ་སོ་དུས་ཚོད་བཏོན་རོགས་བྱེད་ལབ། ཡང་ང་ཚོ་གི་དེ་ནི་ཡང་ཁྲག་འདི་ད་སྦྱིན་པ་བཏང་གི་ཡིན་ལབ་མཁན་ཚོ་ད་དང་བླངས་བྱེད་དགོས་ར། འོ་ཚོ་ས་ཐོ་གཞུང་འགོ་ནས་ལེན་ཡ་འགྲོ་ཕྱིར། འོ་འདི་གཅིག་དང་ནི་ང་ཚོ་གི་ཕེ་སི་བུག་ནང་ལོགས་ལ་ང་ཚོ་ནི་ཁྲག་བཏོན་དུས་ད་ཁྲག་སྦྱིན་པ་བཏང་མཁན་འགྲོ་ཡ་ཚོ་ཁྲག་སྦྱིན་པ་བཏང་རྒྱུ་ཚོ་གི་ད་ང་ཚོ་གི་འདྲ་བྱས་ནས་གསལ་བསྒྲགས་དེ་ཚོ་ནང་བླུགས་བྱེད་དུས་སུ་ནི་རང་བཞིན་གྱི་མི་འདི་ཁ་ཤས་མཐོང་བྱས་ཡང་སོ་སོ་ང་དང་བླངས་བྱེད་འགྲིག་གི་ཡིན་ལབ་མཁན་དེ་ཡང་འདི་ལེན་མཁན་འདྲ་འདུག་མང་ང་ད་ང་ཚོ་གི་ད་ཕར་ཚུར་དགོན་སྡེ་ཁག་ཡིན་ན་རེད། ཚོགས་པ་ཁག་ཡིན་ན་ཕར་འགྲོ། ཨ་ནི་ང་ཚོ་གི་ད་དང་བླངས་ཐོན་མཁན་ཡོད་དམ་མེད་དེ་ཚོ་གི་ཁེ་ཕན་དང་ཨ་ནི་སོ་སོ་ལ་ད་གནོད་སྐྱོན་གང་ཡང་མེད་པ་དང་ཚང་མ་གོ་ཐོས་ཚོ་ཕར་དེ་གསལ་བཤད་ཡག་པོ་རྒྱག་ན་ནི་དང་བླངས་ཐོན་མཁན་འདྲ་རག་འགྲོ་དང་ཁྲག་སྦྱིན་པ་བཏང་མཁན་འོ་འདྲ་བརྒྱུད་བྱས་ནི་ང་ཚོ་ཡང་དེ་ཁྲག་སྦྱིན་པ་བཏང་མཁན་ཚོ་ང་ཚོ་ཐོ་གཞུང་འགྲོ་བས་དེ་དེ་འདྲ་ཞིག་འགྲོ་དགོས། ད་ལྟ་ཕྱི་ནང་ད་ན་ནིང་ལོ་ང་ཚོ་བསྡུ་རུབ་འགོ་བྱེད་བྱེད་དུས་སུ་ང་ལ་ད་ལྟ་ཡིན་དང་ཡིན་ན་གི་ང་ཚོ་ལ་ཚོགས་པ་དང་ཆ་ཚང་རོགས་ཕྱིར་ང་ཚོ་སྐོར་ར་ཐེབས་ཡོད་མ་རེད། ག་ལ་ང་ཚོ་ལ་ད་དགོན་སྡེ་ཁག་ཁ་ཤས་ཤིག་འགྲོ་ཡ་རེད། སློབ་གྲྭ་ཁག་གཅིག་གཉིས་ཅིག་འགྲོ་ཡ་རེད། འོ་དེ་འགྲོ་དུས་ང་ཚོ་ལ་ད་ལྟ་ང་ཚོ་ལ་150ལྷག་ཞིག་ཡོད། ཁྲག་དེ་ཚང་མ་གི་ད་གུ་རུབ་འདྲ་མ་འདྲ་ཡོད་ར། ཚང་མ་སྡེ་ཚན་འདྲ་མ་འདྲ་ཚང་མ་བསྡོམས་བྱས་ང་ཚོ་150ལྷག་ཞིག་ཡོད་ད་ལྟ། ང་ཚོ་ད་དངོས་གནས་ཀྱི་ཕན་ད་ལས་ཀ་ང་ཚོ་ལས་འགུལ་མང་པོ་སྤེལ་བསྡད་ཡོད་ར། དེ་ནས་ང་འདི་ཁྲག་སྦྱིན་པ་བཏང་ཡ་དེ་དངོས་གནས་ཁོ་རང་གི་ད་མི་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་འགྲོ་ཆ་བསམ་གྱི་འདུག་ག་ལ་ན། མི་མང་པོ་ཅིག་ཁྲག་འདི་མ་བྱེད་ད་ང་ཚོ་ནད་པ་དང་ཁྲག་སྤྲད་མཁན་བར་ཟམ་པ་རུ་ཆགས་བསྡད་ཡོད། ཟམ་པ་རུ་ཆགས་དུས་སུ་ཕར་ཚུར་ཏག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 ་སླེབས་ཐུབ་ཡ་ཅིག་འོ་དེ་གི་ད་ཁེ་ཕན་ཆེན་པོ་ཞིག་འགྲོ་བསྡད་ཡོད་ར། ད་སྨན་ཁང་ཁ་ཤས་ལ་ནི་ག་ལ་འོ་ལ་ན། སྤུ་གུ་སྐྱེ་ཡ་འགྲོ་ད་སྨན་ཁང་ལ་སྤུ་གུ་གཞུང་སྨན་ཁང་དུ་སྤུ་གུ་སྐྱེ་ཡ་འགྲོ་དུས་སྔོན་ལ་ཁྲག་འཁྱེར་ཤོག་ཁྲག་མ་འཁྱེར་ན་སྨན་ཁང་གཉིས་མེད་ལབ་འདི་དཀའ་ངལ་འདི་འཕྲད་ཁོང་ཚོ་ལ་མང་པོ་ཅིག་ཁྲག་ད་སྒོ་བཏང་གི་ཡོད་ན་རེད་མེད་ན་འདི་སྐད་ཆ་ཡོད་མ་རེད། ཁྲག་སྔོན་ལ་འཁྱེར་ཤོག་ཟེར་ང་ཕྱི་དེ་སྨན་ཁང་གཉིས་ལ་འགྲོ་ཅིག་སྤུ་གུ་ད་སྤུ་གུ་འདི་ཨ་མ་སྤུ་གུ་སྐྱེ་མཁན་འདི་ལ་ཡ་ཁྲག་མང་པོ་ཅིག་ང་ཚོས་འདི་བྱེད་ཐུབ། ད་ང་ཚོ་སྟེང་ཁྲག་སྤྲད་རྒྱུ་ན་སྡེ་ཚན་མང་ཅིག་ད་ཨ་མ་སྤུ་གུ་སྐྱེ་ཡ་རྒྱུ་དང་ཀེན་སར་ནད་པ་འདྲ་ར་དེ་ཚོ་ལ་མང་པོ་ཅིག་ང་ཚོས་འགྲོ་དེ་ཁྲག་སྤྲད་དགོས་ཡ་ཆེ། དེ་ལ་དེ་ང་ཚོ་དངོས་ཡོད་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པོ་བྱུང་སོང་བསམ་འདུག་ད་ན་ནིང་ལོ་རོ་ཆ་ན་ང་ཚོ་གི་ད་འདི་ཞིབ་འཇུག་བྱེད་དུས་ང་ཚོ་གི་ཁྱོན་བསྡོམས་ད་2012ནས་བྱས་ནས་ད་ལྟ་བར་དུ་ང་ཚོས་ཀྱི་འགོ་བཙུགས་ན་ནིང་ལོ་བར་དུ་ང་ཚོས་ཆ་བཞག་ན་252ལ་ང་ཚོས་ཀྱི་ད་ཁྲག་སྤྲད་ཡོད། དེ་ག་ལ་ན་ནིང་ལོ་ད་ལྟ་བར་ལ་ང་ཚོས་ཀྱི་20ལྷག་ཞིག་སྤྲད་ཡོད། དེ་ལོ་ད་ང་ཚོས་ཀྱི་ཁྱོན་བསྡོམས་འདི་ད་280ལྷག་པོ་ཞིག་ང་ཚོས་ཀྱི་ད་ཁྲག་སྤྲད་ཐུབ་བྱུང་ཡོད་འགོ་བཙུགས་ནས་བྱས་ནས། ཁྲག་ད་ཅིག་མི་དགོས་ངེས་ཅིག་ལ་སུ་གིས་སྤྲད་ཐུབ་ཀྱི་རེད་ལབ་ཞུ་ར། ད་འདི་ཚོ་ག་རེ་ཧ་གོ་ནོ་ཅིག་ཨ་ནི་ཁྲག་གི་སྡེ་ཚན་ད་ཧ་ད་ད་དབུགས་ཀྱི་སྡེ་ཚན་འདི་ཡིན་པ་ཡིན་ན་འདི་ལ་ང་ཚོ་གི་ཨ་ནི་ Universal Donor ལབ་རེད། ད་འདི་ག་ལབ་ལབ་ན་ཁོ་རང་གི་ཨ་ནི་ཁྲག་གི་སྡེ་ཚན་ཨོ་གཅིག་པུ་མེད་པ། ཨེ། བི། ཨེ་བི་དེ་ཚང་མ་ལ་ཨ་ནི་ཁྲག་འདི་ཨ་ནི་འདུག་སྤྲད་ན་འགྲིག་ཡོད་རེད། ད་འདི་ཨ་ནི་འདི་ཡིན་པ་བྱས། ཨ་ནི་གཉིས་པ་འདི་ག་ལབ་ན་ད་ལྟ་ང་ཚོ་གི་ད་ག་ནང་བཞིན་ད་ཨེ་བི་ཁྲག་གི་སྡེ་ཚན་ཞིག་འདུག་འདི་ཨ་ནི་ང་ཚོ་གི་Universal Receiver ལབ་རེད། འདི་གི་ཨ་ནི་ཁྲག་གི་སྡེ་ཚན་ག་རེ་ཡིན་ནའི་གི་ཁོ་རང་ལ་ཁྲག་འདི་རག་སྤྲད་ནའི་འགྲིག་གི་ཡོད་རེད། གཟུགས་པོ་གི་ཨ་ནི་ཅིག་མ་མེད་པ་བཟོ་གི་མ་རེད། དེ་འདི་ཁོ་རང་ཨ་ནི་ཨོ་ནས་ཡིན་པ་བྱས། ཨེ་བི་ནས་ཡིན་པ་བྱས། ཨ་ནི་ཨེ་དང་བི་ད་ག་ནས་གི་རག་ནའི་འགྲིག་ཡོད་རེད། ཨ་ནི་སྡེ་ཚན་ད་ཨེ་ཡིན་པ་ཡིན་ན་ཁོ་རང་ཨོ་དང་ཨེ་གཅིག་པུ་ནས་མི་ཞིག་རག་ཡོད་མ་རེད། ཨ་ནི་བི་ཡིན་པ་ཡིན་ན་ཨ་ནི་བི་དང་ཨོ་གཅིག་པུ་རེད། ད་འདི་ཏག་ཏག་ཅིག་མེ་ཆི་བྱེད་དཔེ་གལ་ཆེན་པོ་རེད། ཨ་ནི་འདི་ད་ཏག་ཏག་ཁྲག་འདི་ཏག་ཏག་འགྲིག་མ་འགྲིག་བྱུང་བ་ཡིན་ན་ཨ་ནི་སྡེ་ཚན་གཅིག་པ་གི་ཁྲག་འདི་མ་སྤྲད་པ་ཡིན་ན་ཁོ་རང་གཟུགས་པོ་གི་འདི་ཁྲག་འདི་མི་ཕྱི་ལོགས་ཀྱི་ཁྲག་འདི་རེད་ལབ་ནས་འདུག་ཞིག་ད་འདུག་ལེན་འགྲོ་ར། ད་འོ་འདི་བྱས་ནས་ཁོང་ཚོ་གི་ཨ་ནི་ཁྲག་འདི་བེད་ཨ་ནི་མ་རྩ་མེད་བཏང་ཡས་ཀྱི་ཁོ་རང་ཚོ་ཐབས་ཤེས་བཏང་ཡས་རེད། འདི་རྐྱེན་གྱིས་ཁོང་ཚོ་གི་ཁྲག་འདི་བེད་ཁོ་རང་མ་ཨ་ནི་མེད་པ་བཟོས། ཨ་ནི་ད་འདི་ཁྲག་བླུག་དགོས་ཀྱི་ཨ་ནི་ཕན་ཐོགས་ཆགས་མ་སོང་། ཁ་ལན་ཁྲག་ཚང་མ་མ་སེལ་ར། ཨ་ནི་འདི་རྐྱེན་གྱིས་ཁོང་ཚོ་ཨ་ནི་མཁལ་མ་དང་འདི་ཚོ་ལ་ཡང་སྐྱོན་སྤྲད་ད་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་དེ་འདྲ་ཡོང་གི་རེད། ཁྲག་གི་སྡེ་ཚན་ཨོ་དེ་ལ་ང་ཚོ་གི་ཨ་ནི་Universal ད་Donor ལབ་པ་ར། ད་ག་ཅི་ནས་ཕར་སྤྲད་ཐུབ་ཀྱི་ཡོད་རེད་ལབ་ན། ག་ཅི་ལབ་ན་ཁོ་རང་གི་ནང་ལོགས་ལ་ཨ་ནི་ཁྲག་གི་སྒང་ལ་ད་ང་ཚོ་གི་Antigen ད་ལྟ་ཨ་ནི་ཨེ་དང་བི་གཉིས་ཀ་ཡོད་མ་རེད་ལབ་སོང་། ད་འདི་མེད་དུས་ཙམ་པ་ཁོ་རང་འོ་འདི་མེད་མཁན་ཅིག་ཁྲག་ཅིག་གིས་ཨ་ནི་མི་ད་ཨེ་ཅིག་ལ་ཅིག་ཁྲག་སྤྲད་ཀྱི་ཡོད་ན། ཨ་ནི་ཁོ་རང་ད་འདི་Antigen ཁོ་རང་མེད་པ་ཡིན་ན་ཨ་ནི་མི་གཞན་པ་འདི་གིས་ཁོ་རང་ཨ་ནི་ད་ཅིག་ཁྲག་གཞན་པ་ཅིག་ད་མི་གཞན་པ་གཟུགས་པོ་ནས་རེད་ལབ་ནས་ཧ་གོ་ཡ་ཆེད་དུ་ཅིག་Antigen ཅིག་དགོས་ར། Antigen ཅིག་མེད་པ་ཡིན་ན་ཁོང་ཚོ་གི་ད་ཁྲག་ཕྱི་ལོགས་ཀྱི་ཁྲག་རེད་ལབ་ནས་ཧ་གོ་ར་གོ་མ་རེད། ད་འོ་འདི་ཁོང་ཚོ་གི་Antigen མེད་པ་ཡིན་དུས་ཙམ་པ་ཨ་ནི་མི་རང་ཉིད་གཟུགས་པོ་ཅིག་གི་ཨ་ནི་A blood ཡོད་མཁན་ཅིག་གི་ཨ་ནི་ཁོང་ཚོ་གི་ད་འདི་ང་རང་ད་ག་རང་ངའི་གཟུགས་པོ་ག་ཅིག་ཁྲག་རང་རེད་བསམ་ནས་ཁྲག་སྡེ་ཚན་གཅིག་པ་རེད་བསམ་ནས་ཨ་ནི་ཁྱེད་ཨ་ནི་Antibody ཞིག་མ་བཟོས་པ་བྱས་ཨ་ནི་ཁོང་ཚོ་སེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ད་ཨེ་བི་འདི་ཨ་ནི་Receiver འདི་ག་ཅི་ནས་རེད་ལབ་ན། ཚང་མ་ནས་ག་ཅི་ནས་རག་ཐུབ་ཀྱི་ཡོད་རེད་ལབ་ན། ཨ་ནི་ཨེ་དང་ཨེ་བི་གི་ནང་ལོགས་ལ་ང་ཚོ་གི་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཨེ་དང་བི་གཉིས་ཀ་ཡོད་དུས་ཙམ་པ་ཨ་ནི་ཁོ་རང་ལ་ཡང་Antibody ཡོད་མ་རེད། ད་Antibody མེད་དུས་ཙམ་པ་ཨ་ནི་ཁོང་ཚོ་གོ་བ་ལ་སྤྲད་ནས་ཀྱི་ཅིག་ཚང་མ་རག་ནས་ཀྱི་ཨ་ནི་གཟུགས་པོ་གི་ཨ་ནི་མ་ཅིག་མེད་པ་བཟོ་ཡས་ཀྱི་ད་འདི་ནུས་པ་འདི་ཡོད་མ་རེད། འདི་མེད་དུས་ཙམ་པ་ཨ་ནི་ཁོང་ཚོ་གི་ཚང་མ་ཨ་ནི་རག་ཅིག་ལེན་ནས་ཀྱི་ཨ་ནི་ཁྱེད་དཀའ་ངལ་འཕྲད་ཡོད་མ་རེད། ཨ་ནི་ད་ང་ཚོ་གི་མི་གཅིག་གི་ཁྲག་གཅིག་སྤྲད་ཚར་བ་ཡིན་ན་ད་ང་ཚོ་ཁྲག་སྤྲད་དེ་ལོགས་ཀ་ལོགས་ཀ་ཡོད་རེད། གཅིག་དེ་ང་ཚོ་གི་ཨ་ནི་ཁྲག་ཨ་ནི་ད་ཁྲག་གི་ཨ་ནི་ད་གྲུབ་ཆ་ག་འདྲ་ཚང་མ་མཉམ་པོ་སྤྲད་ཡ་གཅིག་བྱས། ཨ་ནི་གཅིག་དེ་ང་ཚོ་གི་ཁྲག་དམར་པོ་གཅིག་པུ་སྤྲད་ཡ་དང་ཨ་ནི་ཁྲག་སེར་པོ་གཅིག་པུ་Platelet གཅིག་པུ་སྤྲད་ཡ་དང་ཡང་ན་Plasma གཅིག་པུ་སྤྲད་ཡ་དེ་འདྲ་ཡོད་རེད། ད་གལ་སྲིད་མི་གཅིག་གི་ཁྲག་གང་ཟག་ཞིག་སྤྲད་པ་ཡིན། སྤྲད་ཡིན་པ་ཡིན་ན། དེ་ཚོ་ཨ་ནི་བུ་ཡིན་ན་ཨ་ནི་ཟླ་བ་གསུམ་གསུམ་ནང་ལ་སྤྲད་ན་འགྲིག་གི་རེད། ཨ་ནི་བུ་མོ་འདྲ་བོ་ཡིན་ན་ཨ་ནི་ཟླ་བ་བཞི་བཞི་རྗེས་ལ་སྤྲད་ན་འགྲིག་གི་རེད། དེ་བཞིན་ཨ་ནི་དེ་ནི་ཡང་ཧ་ད་ཁྲག་སེར་པོ་ཞིག་དང་Platelet འདི་ཨ་ནི་གལ་སྲིད་ཅིག་སྤྲད་ཡིན་ན་འོ་འདི་ང་ཚོ་ཉི་མ་བདུན་བདུན་ནང་ལོགས་ལ་ཨ་ནི་སྤྲད་ན་འགྲིག་གི་རེད། ཨ་ནི་ད་ལོ་གཅིག་གི་ནང་ལོགས་ལ་ཨ་ནི་ཐེངས་མ་24་ལས་མང་བ་སྤྲད་ཆོག་པ་མ་རེད། འདི་ཞིག་བྱས། ཨ་ནི་དེ་ནི་ཡང་Plasma སྤྲད་མཁན་དེ་འདྲའི་ཁ་ཤས་ཤིག་ཡོད་ན། Plasma འདི་ཚོ་ཡང་ཉི་མ་28་ནང་ལོགས་ཐེངས་མ་རེ་རེ་སྤྲད་ན་འགྲིག་གི་རེད། ཡང་ཚད་དེ་ཡང་ལོ་གཅིག་ནང་ལོགས་ལ་ཐེངས་མ་ད་13་ལས་ཡར་ད་བརྒལ་ཡ་ཡོད་མ་རེད། ང་རང་ཕྱི་ལུགས་ཐོག་ནས་ད་ནང་དུ་ཁྲག་ད་ཅིག་བརྒྱབ་སྟེ་ང་རང་ཅིག་དང་གསོན་ཁྲག་སོབ་སོབ་བླུགས་ལས་དེ་འདྲའི་གཞུང་ནས་དེ་འདྲའི་གསུང་ཡ་གསུང་ཤག་ད་ཡིན་ནའི་ང་རང་ཚོའི་གི་ད་ལྟ་ཁྲག་འདི་མི་གཅིག་ལ་ཁྲག་སྤྲད་དགོས་ཡ་ད་འདི་ཚོའི་རིགས་དེ་ཚོ་ང་ཚོས་ད་ལྟ་ཕྱི་ལུགས་ཀྱི་ཁོ་རང་ཚོ་ཁྲག་blood group A B ལབ་ཞིག་འདུག་བ། དེ་གཞི་བཞག་འགྲོ་ཞིག་ད་ལྟ་བར་དུ་ཕལ་ཆེར་འདི་འདྲའི་འགྲོ་ཞིག་འགྲོ་གི་འདུག་ད་ཡིན་ནའི་ང་རང་ཚོས་ཁྲག་གསབ་བླུགས་ཡ་གསབ་ཡ་ཞིག་དེ་འདྲའི་ཏན་ཏན་འདོད་འདུག་དེ་འདྲའི་ཡོང་ད་ཡོང་གི་འདུག་ཁྲག་གང་བྱུང་མང་བྱུང་སྤྲད་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་ཁྲག་གི་ན་ཚ་འདི་ཚོ་ལ་སྨན་བཅོས་བྱེད་ཐབས་ཤེས་ཡག་ཤོས་ཅིག་ག་རེ་ཡོད་ཟེར་ན་blood letting ད་ལྟ་ཁྲག་གཏར་ཡ་འདི་རེད། ཁྲག་ཁོ་རང་སྒང་ལ་ན་ཚ་ཡོད་དུས་ཙམ་པ་ཁྲག་ཁོ་རང་མར་ཕྱི་ལོགས་ལ་བཏོན་བཞག་པ་ཡིན་ན་ན་ཚ་མཉམ་དུ་ཐོན་འགྲོ་གི་ཟེར་གྱི་ཡོད་རེད་བ། བྱས་ཙང་དེ་འདྲའི་བཏོན་པའི་སྐབས་སུ་ལ་ཁྲག་གི་ད་ལྟ་ཡ་ཡོད་རེད། ཁྲག་ཁྲག་ལབ་རེད། ང་ཚོས་ཁྲག་ཁྲག་ལབ་དུས་ཙམ་པ་ལ་ཁྲག་གི་ལྟ་དུས་ཙམ་པ་ལ་ཁྲག་དེ་ལ་འབྱར་བག་བྱས་ཡོད་ན་བད་ཀན་རང་བཞིན་རེད་ཤག་ཁྲག་དེ་སེར་ཤུར་ཤུར་ན་མཁྲིས་པའི་རང་བཞིན། ཁྲག་དེ་ལ་ལྦུ་བ་སོབ་སོབ་རླུང་གི་རང་བཞིན་རེད་ཤག་ན་ང་ཚོ་ཁྲག་བརྟག་དཔྱད་བྱས་རེད། མཁྲིས་པའི་ཁྲག་རླུང་གི་ཁྲག་ཡིན་ཁྲག་ཅེས་རོ། འོ་ད་དེ་འདྲའི་བརྟག་དཔྱད་བྱས་འདུག་ད་ང་རང་ཚོ་ནམ་རྒྱུན་ཁྲག་ཟུངས་ཁྲག་ད་ཁྲག་སྐྱོན་མེད་པ་དེ་འདྲ་ཡིན་ན་ང་རང་ཚོའི་ཁྲག་དམར་གོག་གོག་དེ་འདྲའི་དགོས་ཡོད་ཟེར་གྱི་རེད། དམར་སྨུག་ད་ནང་དུ་རྒྱ་ཤེལ་མདོག་འདྲ་དེ་འདྲའི་རྒྱ་མཚོའི་ཁུ་བ་ནང་བཞིན་དགོས་ཡོད་དེ་འདྲའི་གསུང་ཡ་ཅིག་ཡོད་རེད། དེ་ཚོ་ཡང་གནད་འགག་རུ་ཡིན་ས་རེད། ད་གང་ལྟར་ཁྲག་གསབ་ཡས་ཀྱི་རིགས་ཅིག་ཡོད་ད་ཡོང་གི་ཡོད་རེད། ད་ཡིན་ན་ང་རང་ཚོ་བོད་ལུགས་ཐོག་ནས་ཁྲག་གསབ་ཡས་དེ་ལ་ང་རང་ཚོས་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོའི་གཟུགས་པོའི་ནང་ལོགས་ལ་མེ་དྲོད་དེ་ཡག་པོ་གསོ་ཡོང་དགོས་རེད། མེ་དྲོད་དེ་ཡག་པོ་ཕོ་བའི་མེ་དྲོད་དེ་ཡག་པོ་སྐྱེས་པ་ཡིན་ན་ཁོས་ཀྱི་ང་རང་ཚོའི་ཕྱི་ལོགས་ཀྱི་ད་ཟས་བཅུད་རིགས་ཁྲག་འཕེལ་བ་བྱེད་ཀྱི་ཟས་བཅུད་རིགས་སྦྱོར་བ་འདི་གིས་ང་རང་ཚོའི་གཟུགས་པོ་ནང་ཁྲག་ཁོ་རང་གཟུགས་པོ་ཁོ་རང་གིས་བསྐྲུན་ཐུབ་ཡས། དེ་མ་གཏོགས་ ང་རང་ཚོ་གཟུགས་པོ་ཁོ་རང་གི་ཁྲག་བསྐྲུན་ཐུབ་ཡ་དེ་ལས་ཀ་དེ་ཡག་པོ་བྱེད་ཀྱི་མེད་པ་བཞིན་དུ། ཕྱི་ལོགས་ནས་iron tablet ཁྲག་དེ་འདྲ་མང་པོ་སྨན་གྲངས་མེད་དེ་འདྲ་མང་པོ་ཟ་བསྡད་པ་ན། ཁོས་ག་ལ་བ་ང་རང་ཚོ་ལ་ཟ་དུས་ཙམ་པ་ལ་ད་ཨོ་བཟོ་གི་རེད། ད་ཡང་ཟ་ཚར་ན་ཁོ་ཡང་སེ་ཡང་སེ་ཁྲག་དེ་བླུག་གི་འདུག་བ། དཀའ་ལས་ཁག་པོ་འདུག་བ། ཁ་ཤས་ཁ་ཤས་ཁྲག་དེ་འདྲ་ཁབ་རྒྱག་པ་ཡིན་ཚོ་ཟླ་བ་གསུམ་ཙམ་རེད། ཁ་ཤས་ཟླ་བ་དྲུག་དྲུག་ལ་ཡང་སེ་ཡང་སེ་བླུག་གི་འདུག་བ། ད་དེ་འདྲ་ག་ཚོད་བར་དུ་བླུག་བསྡད་དགོས་རེད། དེ་ལས་ང་རང་ཚོ་གཟུགས་པོ་ནང་སྐྱོན་ག་རེ་བྱེད་དོ། སྐྱོན་ག་བ་ཡིན་ནའི་འོ་དེ་ལྟ་དགོས་ཡ་གལ་ཆེན་པོ་འདུག་བ། ཁྲག་འདི་ཨ་ནི་ཅིག་སྤྲད་འདི་ཨ་ནི་ད་ངས་འདི་ལ་ཨ་ནི་གཟུགས་པོ་ལ་གནོད་སྐྱེལ་དེ་འདྲ་ད་ངས་ཅིག་ཡོད་མ་རེད་བསམ་གྱི་འདུག་ཨ་ནི་ཧ་འདུས་ད་ཁེ་ཕན་མང་པོ་ཡོད་རེད། གཅིག་འདི་ག་རེ་ལབ་ན་ང་ཚོ་གི་ད་ཅིག་མི་གཅིག་གི་ད་སྲོག་སྐྱབས་ཀྱི་ཡོད་དུས་ཙམ་པ་སོ་སོ་སེམས་པ་ནང་ལ་ད་དེ་འདྲའི་རོ་ཅིག་ངེད་ཀྱི་ཁྲག་གི་དོན་དག་ད་ཅིག་མི་གཞན་པ་ཕན་སྲོག་སྐྱབས་སུ་དེ་འདྲའི་སེམས་པ་ཅིག་དེ་འདྲའི་ཚོར་བ་སླེབས་དུས་ཙམ་པ་དཔེ་ཨ་ནི་སེམས་པ་སྐྱིད་པོ་ད་དེ་འདྲའི་ཡོང་ཡ་ཅིག་འདུག་མི་ཁ་མང་ཆེ་བ་ལ། འདི་ནི་ག་རེ་ལབ་ན་ཁྲག་ཅིག་མི་ལ་མ་སྤྲད་སྔོན་ལ་ཨ་ནི་མི་དེ་གི་ཨ་ནི་ཁྲག་བརྟག་དཔྱད་མང་པོ་ཞིག་བྱེད་ཀྱི་ཡོད་ར། ད་ཅིག་hepatitis B འདུག་མི་འདུག་ལྟ་ཡ་དང་hepatitis C དང་ཨ་ནི་syphilis དང་ཁྲག་ཤེད་ལྟ་ཡ་དང་ཨ་ནི་མཉམ་པོ་གཅིན་སྙི་གི་ཚད་གཞི་འདུག་ལྟ་ཡ་བྱས། ཨ་ནི་འདི་ནི་ཁྲག་གི་འཕར་ལྡང་དེ་ཏག་ཏག་འདུག་མི་འདུག་མང་པོ་ཞིག་ལྟ་དགོས་ར། ཨ་ནི་འདི་ལྟ་དུས་ཙམ་སོ་སོ་གི་ཨ་ནི་ཅིག་གཟུགས་པོ་གི་ཨ་ནི་ཅེག་འདྲ་ཞིག་ཆགས་འདུག་དང་འདི་ཚོ་ནི་ན་ཚ་འདྲ་ཞིག་སྔོན་ནས་ཡོད་པ་ཡིན་ན་ལམ་སང་ཧ་གོ་འགྲོ་ར། དེ་འདྲ་ཞིག་ཡོད་ར། ཨ་ནི་གཅིག་ང་ཚོ་ཉམས་ཞིབ་མང་པོ་ཞིག་ནས་ག་རེ་ཧ་གོ་ཡོད་ལབ་ན་ཁྲག་ག་ཚོད་ཅིག་མང་ང་སྤྲད་ཀྱི་ཡོད་ན་འདི་ཚོ་གི་ཨ་ནི་སྙིང་གི་ན་ཚ་སྙིང་གི་འབྲེལ་བའི་ན་ཚ་དང་ཨ་ནི་དམིགས་བསལ་གྱི་ད་སྙིང་heart attack ལབ་དང་སྙིང་འདི་ད་བེད་ཅིག་འགག་འགྲོ་ཡ་ཞིག་དང་ཧོབ་མེ་ལ་འགག་འདི་ཚོ་གི་ཨ་ནི་ཅིག་ད་ཡོང་ཡ་ཞིག་ར། འདི་གི་ཏིས་ཅིག་མར་ཉུང་རུ་འགྲོ་ཡ་གི་ཅིག་དེ་འདྲ་ཞིག་མཐོང་ཤག་གཟུགས་པོ་ནང་ལ་ཁྲག་དེ་མ་འཁྲུག་པའི་བྱེད་ཡ་ལ་ད་སེམས་ཁམས་ལ་ཁོང་ཁྲོ་ཞེ་དྲག་མ་བྱེད་ཡ་ད། ཁོང་ཁྲོ་ནམ་རྒྱུན་ཚ་བོ་ཡོད་ན་དེས་ག་ལ་བར་ང་རྒྱལ་དེ་ཚོ་ཕར་བཅག་ཡ་ད་བཟོད་པ་སྒོམ་ཡ་ད་དེ་ཚོ་དྲང་ལེན་དེ་ཚོ་དཔེ་ཡག་པོ་རེད། ཨ་ནི་ལྷག་པར་དུ་མི་མཁྲིས་པའི་རང་བཞིན་ཁྲག་མཁྲིས་རྒྱས་བསྡད་མཁན་དེ་ཚོ་ལ་དེས་ད་ང་ཚོ་བློ་སྦྱོང་བྱས་ཆོག་བློ་སྦྱོང་བྱས་འགྲོ་ད་ཨ་ནི་ཡོ་ག་ཐོག་ནས་དབུགས་སྦྱོང་བྱས་འགྲོ་ད་དེ་ཚོ་ཏན་ཏན་ཡག་པོ་ཡོད་རེད། ཨ་ནི་ལྷག་པར་དུ་མི་རིགས་དེ་ཚོ་ཁྲག་མཁྲིས་རང་བཞིན་ཡོད་དེ་ཚོ་ལ་ལུས་རྩལ་དྲག་པོ་ཞེ་པོ་མ་རྩེ་ན་ཡག་པོ་ཡོད་རེད། ལྷག་པར་དུ་གནམ་གཤིས་ཚ་བོ་དེ་འདྲ་གི་ལ། འདི་གཅིག་རེད། ཨ་ནི་བཞི་པ་ནས་ད་ལྟ་ཟས་སྤྱོད་ཐོག་ལ་ཞུ་བ་ཡིན་ན་ད་ཚ་རིགས་འདི་ཚོ་ཞེ་དྲག་མ་བསྟེན་ན་ཡག་པོ་རེད། ཚྭ་མང་པོ་བསྟེན་ཡ་ཅིག་ཡོད་རེད་བ། ཨ་ནི་ཆང་རག་འདི་ཚོ་ཡོད་རེད་བ། ཆང་རག་འདི་ཚོ་མང་པོ་མ་འཐུང་ཡ། འོ་འདི་ཚོ་གནད་འགག་དགོངས་པ་བཞེས་དགོས། ཨ་ནི་གལ་ཆེ་ཤོས་དེ་རིང་ཁ་སང་ནད་རྟགས་ཅིག་སྨན་འདྲ་མི་འདྲ་མང་པོ་ཟ་བསྡད་མཁན་ཅིག་ཡོད་རེད་བ། འདི་ཚོ་ཐད་ཀར་ཁྲག་ལ་གནོད་བསྡད་ཀྱི་ཡོད་རེད་བ། འདི་ཚོ་རང་དུ་ང་ཚོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞེ་པོ་ཡིན་ས་རེད། ད་འདི་ཚོ་རང་ཚོ་དགོངས་པ་བཞེས་བཞག་ན་གནས་སྐབས་ཅིག་དེ་འདྲ་ཞིག་མེད་འགྲོ། ཐུགས་རྗེ་གནང་།